ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ཡང་དེ་ཁྱོད་ཚོ་ལ་བི་ཌི་ཡོ་དམིགས་བསལ་ཞིག་ཡོད། བི་ཌི་ཡོ་དམིགས་བསལ་དེ་ཞིག་ད་དེང་སང་དུས་ཚོད་འདི་ལ་ང་ཚོ་བོད་པ་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཡིན་ན་རེད། ག་བ་ས་ལ་ད་ལྟ་སྒོར་གཞས་དེ་དར་སྲོལ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་རོ། ཨ་ནི་དཔེ་དགའ་བོ་བྱུང་གི་འདུག་རོ། ཨེ་འདྲ་འགྲོ། ད་ལྟ་སྒོར་གཞས་དར་བསྡད་ཡོད་རེད། ཨ་ནི་སྒོར་གཞས་ད་ཁ་མ་ནས་ཡོད་རེད། དེ་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་མང་དར་གྱི་ཡོད་ཙང་ཨ་ནི་གཅིག་འདི་བི་ཌི་ཡོ་སྒང་ལ་ངེད་ཀྱིས་གཅིག་བཟོས་ཤོག་བསམ་སོང་ར། འོ་འདི་སྒང་ལ། ད་ད་ལྟ་ང་ཁྱོད་ཚོ་ལ་ག་རེ་སྟོན་ཡ་ན། ད་ང་འགྲོ་ཡིན་ན་ད་སློབ་གྲྭ་དེ་བ་ལ་མང་པོ་འཁྲབ་མྱོང་དེ་ནི་སློབ་གྲྭ་རྗེས་དེ་སློབ་གྲྭ་ཐོན་ཚར་རྗེས་ནས་གཅིག་འཁྲབ་ཡ་འགྲོ་རག་མ་སོང་ཡ། ད་གོ་ཕྱིན་ནས་ང་ད་ལྟ་སྒོར་གཞས་དེ་སྦྱང་འོ་བསམ་སོང་། ད་མཇུག་མ་ཡང་སྒོར་གཞས་འཁྲབ་འདུག་ག་ལ་དེ་འཁྲབ་མ་ཤེས་པ་འགྲོ་ཡིན་ན་དེ་བྲོ་བ་མི་འདུག་ཨ། དེ་ཕྱིན་ནས་ངས་སྒོར་གཞས་སྦྱང་འོ་བསམ་སོང་ར། ཨ་ནི་དེ་ང་ཚོ་རྒན་ལགས་ཨ་ནི་མ་རི་ཀོ་ལགས་ཨ་ནི་ཁོ་རང་བཞུགས་བསྡད་ཡོད་ཕ་ཡུལ་ལ་ར། མ་རི་ཀོ་ལགས་ཨ་ནི་ཁོ་རང་ཕ་ད་ལྟ་རྒྱལ་མཚན་གྱི་བི་ཌི་ཡོ་ཞིག་བྱ་བསྡད་ཡོད་རེད། མ་རང་ད་ལྟ་བི་ཌི་ཡོ་ཞིག་བཟོས་བསྡད་ཡོད་རེད། དེ་ངས་མ་ལབ་པ་བྱས། དེ་རྒན་ལགས་རྗེས་ལ་ཁྱོད་རང་ཚོ་ཧ་གོ་འགྲོ་རེད། ཡིན་ནའི་ང་ད་ལྟ་མོ་རྩ་ནས་ངེད་ཀྱི་གཞས་ཁ་ཤས་ཤིག་བསླབ་དང་ལེན་རོ། འཁྲབ་སྟངས་ཅིག་ཡོད་ར། ད་ང་བུ་ར་བུའི་འཁྲབ་སྟངས་ག་འདྲས་འཁྲབ་དགོས་ཡོད་མེད་འོ་དེ་ཅིག་བསླབ་དང་ལེན་རོ། འོ་དེ་ཁྱོད་རང་ཚོ་ལ་སྟོན་དགོས། ངས་ག་འདྲས་འཁྲབ་དགོས་འདུག་ཨ་ནི་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། གཞས་ཞུ་ཞུ་ཡག་པོ་དེ་འདྲ་འཁྲབ་ཤེས་མེད། སློབ་གྲྭ་དུས་ཚོད་ལ་འཁྲབ་མཁན་ཡིན། ད་ཤོ་པ་འཁྲབ་མཁན་ཡིན། ཨ་ནི་ཨེ་འདྲ་སི་ཊེཇ་སྒང་ལ་འཁྲབ་པ་ཞིག་འོ་དེ་ཚོ་ང་འཁྲབ་མཁན་ཡིན། སློབ་གྲྭ་ཐོན་ཚར་རྗེས་ལ་ང་འཁྲབ་མཁན་འཁྲབ་ཡོད་མ་རེད་ཡ། ད་རྒྱུན་རིང་པོ་ཅིག་འཁྲབ་དུས་ག་འདྲ་ར་ཞིག་འཁྲབ་ཀྱི་ཡོད་མེད། གཟུགས་པོ་ག་འདྲ་ར་ཞིག་འཁྱུག་དགོས་ཡོད་མེད་དེ་ཏོག་ཙམ་དྲན་པ་བརྗེད་ཚར་ཤག་འོ་དེ་ད་ཡིན་ནའི་ཁྱོད་རང་ཚོ་ལ་ཅིག་ཨེན་ཊར་ཊེན་མེན་ཊི་བྱ་ཡ་ཆེད་དུ་ང་དེ་སྦྱང་ཡ་ཡིན། ཅིག་ལྟད་མོ་ཆེན་པོ་ཡོང་ཡ་ཆེད་ཅིག་སྦྱང་ཡ་ཡིན། དེ་འདི་མ་རི་ཀོ་ལགས་ཕར་བཞུགས་འདུག་རྒྱལ་མཚན་ལགས་ཀྱི་བི་ཌི་ཡོ་རྣམས་བི་ཌི་ཡོ་སྦྱར་ཏེ་ཤག་ད་དེ་ད་ཨ་ནི་རྒྱལ་མཚན་ང་ཡི་གཉིས་ཆ། རྒྱལ་མཚན། རྒྱལ་མཚན། སི་ཊེབ་དེ་ཆོབ་ཆོབ་ཡར་དུ་ལོ་མཉམ་དུ་སྒོར་གཞས། ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། རྒྱལ་མཚན་ག་ཅིག་ཞབས་འདི་ག་རེ་སྒོར་གཞས་ག་འདྲ་འཁྲབ་ཀྱི་འདུག་ལབ་ནས། ད་ད་ལྟ་འོ་དེ་སྦྱང་ཡ་རོ། ང་ད་ལྟ་ག་པར་སླེབས་བསྡད་ཡོད་ལབ་ན། སུད་སི་བང་སླེབས་བསྡད་ཡོད་རོ། དཔེ་ས་ཆ་སྐྱིད་ཉོག་ཧོ་འདུག་ཨ་ནི་གད་སྙིགས་མང་པོ་ཞེ་པོ་ཞིག་འདུག་རོ། དེ་ཡང་རྗེས་ལ་སུ་སླེབས་པ་ཡིན་ན་གད་སྙིགས་དེ་ཚོ་ཅིག་སྐྱིད་པོ་བཏང་ག་ཡོང་འདུག་ག་ལ། ནེག་སི་གད་སྙིགས་དེ་ཚོ་ཡར་བསྒྲུགས་ནས་ཕར་རང་ཅིག་གཡུག་ཐུབ་ན་ཡག་པོ་རོ། འོ་དེ་རེད་ཤག་གཞན་པ་ས་ཆ་དཔེ་སྐྱིད་ཉོག་ཧོ་འདུག་ང་ཞྭ་མོ་དེ་ངས་ཐུ་ནམ་གྱི་ཙན་ཡ་ཡིན། རི་ཌིམ་ཀེ་ཧྥེ། ཞྭ་མོ་དེ་མེད་ན་ཉི་མ་ཡོད་ཚ་པོ་འདུག་རོ། All right. Okay, okay. ད་ད་ལྟ་ངེད་ཀྱི་གཞས་དེ་སི་ཊེབ་ཁ་ཤས་ཤིག་སྟོན་རོགས། Oh my God. གཞས་དམིགས་བསལ་ད་ཤེས་མ་སོང་ད། ད་ཅི་མ་རེད་གོ་གཞས་འཁྲབ་འདུག་སོ། ཨ་ནི་ང་གཞས་ཅིག་སྙན་པོ་འདྲ་ཞིག་མཐོང་སོང་། འོ་དེ། འོ་དེ་ག་སྦྱང་དགོས་བསམ་སོང་། ཡིན་ནའི་ད་ཤེས་ད་ཤེས་མེད་ད། དེ་སེ་འདྲ་འདྲ་ཞིག་འཁྲབ་དགོས་འདུག་Oh my God. ཁོ་འཆམ་འཆམ་ཡོད་རེད་ལེན་པ་ཟེར། གཞས་ཐེབས་ཐེབས། གཞས་ཐེབས་ཐེབས། ཆུ་ཆུ་ཐ་ལ་ལང་གི། ཨོ་ཁེ། འདི་ཇ་སི་ཊི་དུ་མར་ད། མོ་རྩ་ནས་ཡོང་མ་རེད་ཁོ་རྩ་ནས་སྦྱང་རྒྱུ་སྦྱང་རྒྱུ་རོ། ཨ་ནི་ངས་ཡག་པོ་ཞིག་སྟོན་མ་རེད། ག་འདྲའི་འཁྲབ་ཀྱི་འདུག་ལྟ་ལོ། ཨ་ཡ་ཟེར། རེད། དངོས་གནས། ང་ལབ་ཡ་མེད་དང་པོ་སྤུ་གུ་དེ་འདྲ་ལབ་ལབ་ལབ་ནི་གྲོ་ས་རེད། འཆམ་འཆམ་ལབ་ཡ་འཆམ། འདི་འགྲམ་དེ་ཤིང་སྡོང་འདི་འདུག་འདི་ཚོ་ཁྱོད་ལ་ཡག་ག་འཁྲབ་ས་རེད་གི། ཨ་མ་འདི་འཁྲབ་ཉེ་རེད་ག་རེ། བཀྲ་ཤིས་པ། ག་རེ་འཁྲབ་ལ་བཀྲ་ཤིས་པ། ད་ཐབ་ཐང་དང་རེ་ཁྲེང་སློབ་གྲྭ་ལ་ད་འཛིན་གྲྭ་དགེ་བ་རུ་ཞིག་རེད། འཁྲབ་པར་དེ། འོ་དེ་ཚོ་སུ་ལབ་དགོས་ལབ་དགོས། ཁྱོད་སྒོར་གཞས་དང་གཟུགས་པོ་ཉམས་མི་དགོས་ཅོག་དེ་ཚོ་ཚང་མ་འཁྲབ་ཐུབ་ཀྱི་རོ། རེད་མ་རེད། མ་རེད་མ་རེད། གད་མོ་རེད། ཨེ་རེད་རེད་འཁྲབ་ཐུབ། འོ་འདི་སུ་འཁྲབ་ཀྱི་ལབ་དགོས། སྤུ་གུ་དེ་གཞས་འཁྲབ་མ་ཤེས་མཁན་འདྲ་དང་འོ་འདི་ཚོ་ལབ་ཀྱི་རེད་དེ། རེད་རེད་འདི་རེད་ལས་ག་རེ། ཁོས་ཨེ་འདྲ་འཁྲབ་མེད་ཞིག་དང་འོ་འདི་པི་རེད། འདི་པི་འཁྲབ་ངེས་རེད། འཁྲབ་ཐུབ་མ་ང་འགྲོ་ཞུ་ན། རེད་མ་རེད་རེད་མ་རེད་ཡང་ཚེ། ད་སེ་རི་ཞིག་འགྲོ་དེ། གཅིག་གཅིག་འཁྲབ་ད། ང་འཁྲབ་ང་འཁྲབ་འཁྲབ་བར་ཐུབ་མ་རེད། གཅིག་གཅིག་གཅིག་ད། ཞུ་ད། ཁོས་ཞིག་བསྟན་ད་ཨ་སི། ཅི་ད་ཅི་ད། ལན་དོ་དེ། ཨ་ཉི་མ་ང་རྡུང་ངེས་ང་། ཅི་ད། རྒྱབ་ཁ་དེ་ཡིན་དུས་ཁྱེད་ལས་དོ་མིག་ལྟ་ངེས་ཁ་ཁ་ཅག་པོ་ག་འདྲ་ཤེས་ད་དེ་ཁོ་ད་ད། བསྟན་ད་ཅན་ཚ་གཅིག་ཡིན་ད་མུབ་གཅིག་བོད་ཤེས་ད་ལས་ལ་བ་རོ་ཡ། ང་རུ་འཁྲབ་ད། ད་ང་འདི་འདུག་མི་འདུག་ཀེམ་ར་ནི་ཁྱོད་མཐོང་མི་འདུག་ཨ་འདུག་འདུག་བོད་ཤེས་ཁ་ད་ད་འདི་ང་རུ་འཁྲབ་ད། འདི་འདྲ་དེ། འཁྲབ་ཐུབ་རོ། ད། ཏིས་ཏིས་ཏིས་ཏིས། ང་རུ་འཁྲབ་ད་ལ་འདི་བཀྲ་ཤིས་པོ་འཁྲབ་བཀྲ་ཤིས་པོ་དེ་དེ་ད་གཅིག་པོ་གཅིག་ཡང་དེ་དེ། One, two, three. ག་འདྲ་རེད་ད་ལྟ་ཆུ་བཏང་ཡིན་པ། འདི་དང་འདི་ང་དོན་རྒྱབ་ལ་ཡོད་འདུག་དེ་ད། དང་འདི་ད་ང་ཤིང་མེད། དེ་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 ད། ཏུང་ཏུང་ཏུང་མགོ་གཡུག་རེད། མགོ་གཡུག་རེད། ད་འགྲིག་སོང་བ་ཞིག་ན། འོ་ན་ད་ང་ཤེས་རེད། ད་དཀའ་ལས་ཁག་ཆུ། རེད་ལེ། ཚུར་ཤོག་ཚུར་ཤོག། Oh my god. Oh my god. དེ་འདྲ་རེད་ལ་ང་ཚོ། ཁ་མ་འཁྲབ་ཉེན་རེད་ལ་འོ་དེ། ངས་ག་འདྲ་འཁྲབ་སོང་དེ་རིང་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། སློབ་གྲྭ་སི་ཊེབ་དེ་ཏིས་ཅིག་དྲན་པ་འདུག་རོ། གཞན་པ་དྲན་པ་བརྗེད་ཤག། འདི་མཉམ་དུ། འདི་མཉམ་དུ་གཞས་ཅིག་ཡོད། ང་ཁ་ནས་བཏང་གི་ཡོད་རོ། སི་ཊར་ཊིང་ནས་ཏིས་ཤེས་ཀྱི་འདུག་རོ། འོ་དེ་ངས་ཁྱོད་རང་ཚོ་ལབ་འོ་རོ། ཨོ་ལགས་སོ་ལགས་སོ་ལགས་སོ། སྐད་ཚེ་བརྟན་གཡུ་འབྲུག་ལུ་གུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་བཅས། ང་ཚོ་ཡར་ལོ་བཀྲ་ཤིས་པ་ཟེར་བ་དེ་ནི། ཡང་དག་པའི་བཀྲ་ཤིས་པ། ཡང་དག་པའི་བཀྲ་ཤིས་པ། འདི་མ་དྲན་པ་བརྗེད་ཤག། ཚིག་གང་ཚ་དྲན་པ་བརྗེད་འདུག། འདི་སྔོན་ལ་ངག་ཐོག་ཡོད། འོ་འདི་འདྲ་རེད། ཨོ་ཁེ། འགོ་ཚུགས་ཤག། དེ་བྱེད་དུ་ཡོང་མ་རེད། ད་ཅི་དེ་བྷི་རེག་རེད་བྷི་རེག། All right. Hello. Hey loves. Hello. Hey loves དེ་གཞས་དཀར་པོ་བྱེད་མི་འདུག། ཨོ་ཁེ། ད་ད་ལྟ་ཡོད། ད་ད་ཅི་རྒྱལ་མཚན་ང་གཉིས་འཁྲབ་སོང་། ཨ་ནི་སུ་ཡག་པ་འཁྲབ་ཀྱི་འདུག་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད་ལེ། ཨ་ནི་ཡོད། ད་ད་ལྟ་ད་མ་རི་ཀོ་མོ་རང་གིས་ང་ལ་གཞས་ཅིག་བསླབ་དགོས་ལབ་སོང་། གཞས་ག་རེ། ཁམས་གཞས། ཁམས་གཞས་གཞས་ཅིག་འཁྲུག་པོ་ཡོད་རོ། བྱུ་རུ་སྒོར་བྱང་བྱུ་རུ་བྱང་སྒོར་ག་རེ། དབུས་རུ་བྱང་སྒོར་གཞས་འགྲོ་ཚོ། དབུས་རུ་བྱང་སྒོར་གཞས་ལབ་སོང་། ད་འོ་དེ་འཁྲབ་པ་ཡིན། འཁྲུག་པོ་ཞུ་རེད། ཨ་ནི་ང་ཤེས་ཀྱི་མེད་རོ། ཨ་ནི་ད་ཏིས་ད་ཤེས་ཀྱི་ཡོད་རོ། གཟུགས་པོ་གཡུག་ད་ཏིས་ཏིས་ད་ཡོད་དེ། ཨ་ནི་ཡང་ཞུ་ཞུ་དུ་ཁྱད་པར་མེད། ཨ་ནི་སྐུ་ཆ་ལོས་མ་རྒྱབ་རོགས་བྱེད། ཨ་ནི་མོ་གིས་ང་ལབ་ཀྱི་རེད། ངེད་ཀྱི་འོ་དེ་འཁྲབ་པ་རེད། ད་ལྟ་ང་གཉིས་ཡོད། དེ་ནས་དེ་རྒྱབ་ལ་དེ་ནས་རྒྱབ་ལ། རྒྱབ་ལ་ནི་དེ་གོ་པྲོ་ཊན་དེ་ཅིག་རོགས་གནང་གི། ང་དུ། One. So, guys, ཚུར་ཤོག་ཚུར་ཤོག། ཨ་བུ་ལགས། ཚུར་ཤོག། ཨ་བུ་ལགས་སྒོར་གཞས་ཤིག་ལབ་དགོས་རེད། ཁོ་གཞས་ཡོད་ཤི་ན་ཚོ་འཁྲབ་ཀྱི་འདུག། All right, all right. It's okay, it's okay. So let's try. It's okay. Okay, man. This you learn this. ཉི་མ་རྟག་པར་རྡ་རམ་ས་ལ་སྒོར་གཞས་སྦྱང་ག་སླེབས་ན། སླེབས་ཐུབ། དེ་འདྲ་ད་སླེབས་ཐུབ་མི་འདུག། དཀོན་མཆོག་གསུམ་ག་གོ། ཡིན་ནའི་ད་སྒོར་གཞས་དེ་ཏིས་ཅིག་འཁྲབ་ད་ཤེས་ཀྱི་ཡོད། ད་ག་མ་ཤེས་རྒྱུ་ག་ལ། Oh my god. ད་ཏིས་ཏིས་གཟུགས་པོ་འཁྲབ་ཚང་མ་ཤེས་ཀྱི་ཡོད་རེད་ད། གཟུགས་པོ་འཁྲབ་པོ་ཆགས་སོང་ལེ། ཨ་ནི་ང་སྦྱང་གི་ཡིན་རེད་ལབ་ན་ཁྱད་མ་རེད། སྦྱང་ཡིན་ད། རྒྱལ་ལ་ཙན། གཞས་ཅིག་པི་ལེ་བྱེད་ད། རྒྱབ་ལོགས་ང་དུང་ངེ། འདི་མ་རེད་ད། འདི་ནེག་སི་གཞས་བྱེད་ད། ཡ་གཟུགས་པོ་ཁ་ད། ལག་པ་གནམ་ལ་འཁྱེར་ཡིན་ད། ཁྱོད་ཀྱི་རྒྱབ་ལོགས་དེ་ད་མ་ཤེས་ན། ཡ་ཤོག། ཨ་ཏིས་ཕུ་ཊོ་འཁྲབ་དགོས་རོ། ལོ་མ་གཅིག་དང་ཤིང་སྡོང་གཅིག་བསྟན་ཤིག། ཡ་ཡིན་ད། ཨ་བུ་མཆོངས། ཨེག་སི་ཊ་ཀི་ལ་སི་ལེན་འོང་། ལམ་སང་ཀེ་ཆ་ཨབ་བྱེད་དགོས་རེད་ད་ངས། ཡ་ཡིན་ད། བུ་ནང་ཆ། བང་ར་འཁྲབ་ཀྱི་འདུག། སྐོར་བྱེད་ཡག་པོ་ལ་མ་ཟེར་མ་རེད་པས། རྒྱ་རི་ཀུ་རི་ལ་འཁྲབ་དེ་དེ་ལ་ང་གར་ཙམ་སྐོར། ཁྱོད་བང་ར་རོ་འཁྲབ་ཀྱི་འདུག། ཁོང་ཚོས་ལག་པ་ཚང་མ་ཨེ་འདྲ་འགྲོ་བྱེད་ཨེ་འདྲ་འགྲོ་བྱེད་འདུག། རྒྱ་རི་ཀུ་རི་འཁྲབ། སི་ཊེབ་དང་པོ་ཨེ་འདྲ་འདུག་ལ། གཅིག་གཉིས། གསུམ། བཞི། ལྔ། དྲུག། ཆ་ས། ཨ་ནི་སྐོར་ར་གཅིག་གཉིས། གསུམ། བཞི། ལྔ། ཨ་ནི་དྲུག། ཨ་ནི་མདུན་ལ་ཡ་གཅིག་གཉིས། གཅིག་གཉིས། ཨ་ནི་སྐོར་ར་གཅིག། ཧ་ས། ད་ཀླད་པ་ཆག་ལོས་དུ་བལྟ་འོ་ར། འགོ་ནས་གཅིག་ལབ་དགོས། གསུམ་པ་དུ་གསུམ་ཆ་བ། ཁྱོད་གར་ནི་འདྲི་བྱེད་ན་ཁྱོད་རྐང་པ་མཐོང་གི་མི་འདུག་ཨ། དེ་འདྲ། དེ་ངའི་ནོར་འཁྲུལ་མ་རེད། འགྲོ་ལ་སོ། རྐང་པ་མཐོང་གི་མི་འདུག་ར། དེ་གར་བྱེད་ཁོ་བོར་ཚུགས་མི་འདུག། དེ་ངའི་ནོར་འཁྲུལ་མ་རེད། ནོར་འཁྲུལ་རོ། ཨ་ནི་ལབ་འདུག་ག་ལ། དེ་ཡང་བསྐྱར་ཕྱུ་པ་གྱོན་དང་གོ་མཐོང་གི་མི་འདུག་ཡ། དེ་ཟེར་ཀྱང་ལབ་ད་རེ་བྱེད། ད་ཕྱུ་པ་ཡ་ཟིན་སོད། རྐང་པ་གོ་འགྲོ། Oh my god. ཨོ་ཁེ། ཨེ་ཆེ་ད་དེ་ཆེ་དང་པོ་གཅིག་གཉིས། གཅིག་གཉིས། གསུམ། བཞི། གཅིག་གཉིས། གསུམ། བཞི། ལྔ། དྲུག། ཧོ་ས། མ་ཐིང་ར། མདུན་ནས་ཆེ་ད། ད་ཡིན་ད། འཁྲབ་འཁྲབ་འཁྲབ། ཡོང་ས་མ་ཡོང་ས་མ། རེབ་ཨབ། རེབ་རེད་རེབ། ག་འདྲ་བྱས། ཚ་བོ་དཔེ་ཚ་ཚ་བོ། དེ་མ་རེད་གོ་ཇོ་གོ་ཇོ་གོ་ལབ་སོང་ཧབ་ཏུ་ཧབ་ཏུ་ལབ་སོང་ཨ་ནི། སྐར་མ་3་དང་ཕྱེད་ཀ་ཆ་ཤེར་བ། ཨ་ནི་ད་དེ་ག་རང་ཡིན་མང་པོ་སྦྱང་ག་ཕྱིན་ན་ཡང་དཔེ་འགོར་ས་རེད་ཡ། ཉི་མ་ཚ་བོ་འདུག་ཨ་ནི་དེ་ཚོ་གཞས་དེ་ཚོ་གང་ཚ་ད་ལྟ་མ་རེད་གོ་ཅེ་ནལ་ནང་མོ་རང་ག་ཅིག་ནང་ལ་ལེ་ཡ་རེད། ཨ་ནི་ཁྱེད་རང་ཚོ་དེ་ལྟ་རོགས་བྱེད་རྗེས་ལ་རོ། སྒོར་གཞས་ཡོད། སྒོར་གཞས། སྒོར་གཞས་ཡོད། འཕྲོ་བརླག་བཏང་སྙིང་བྲོ་འདུག་ན་ཁོ་ཅིག་གཞས་དེ་ལྟ་རོགས། སྒོར་གཞས་ཡག་པོ་འཁྲབ་སྙིང་བྲོ་འདུག་དེ་ལྟ་རོགས། ལ་ངའི་གདོང་པ་ཡག་པོ་ཞིག་ལ་ལ་ཕན་མིང་ཁྱོད་རང་ཚོ་ངའི་ཡོད་ཚོ་ནི་ཁོ་མིག་ཤེལ་དེ་གི་ངའི་ཁ་ལ་ཡི་འདུག Fantastic bro ལ། ཨོ་ཁེ་དེ་འདྲ་རེད། It's a wrap. It's a wrap རེད། ཨ་ནི་ད་ཁྱོད་རང་ཚོ་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། དེ་ངས་དེ་ག་བི་ཌིའོ་བཟོས་ཡིན། དེ་ག་ཅིག་སྐྱིད་པོ་ཡོང་བའི་ཆེད་དུ་རོ། ཨ་ནི་མཉམ་དུ་གཞས་པའི་ཏིས་འཁྲབ་པ་རག་སོང་། ཨ་ནི་འོ་དེ་སྐྱིད་པོ་ཞིག་བྱུང་སོང་། ཨ་ནི་མ་རེད་གོ thank you. ཨ་ནི་མི་སི་ཊར་ཕན་ཊ་སི་ཊིག་ཁོ་གི་ཨོག་ལ་ལ་མིག་ཤེལ་དེ་གྱོན་བཞག་ལ་ཡིན། ཨོག་ལ་ལ། ཨོག་ལ་ལ། ཨོག་ལ། ཨོག་ལ་ལ་མིག་ཤེལ་དེ་གྱོན་བཞག་ལ་ཡིན་ཁོ་རང་གི། ཨོག་ལེ་རོ་ཨོག་ལེ། ཨོག་ལེ་ལ་མི་ཆོ་གྱོན་ར་ཨོག་ལ་ཟེར་འདུག First try མ་ལ། ཨོག་ལེ་ཨོག་ལེ། ཨ་ལེ། ཡང་ད་མིག་ཤེལ་ཨོག་ལེ་རེད། ཁོ་གྱོན་ར་ཨོག་ལ་ཟེར་འདུག་ཁྱེད་ཞྭ་མོ་དེ་ག་རེད་ནི། ཞྭ་མོ་དེ་ཡང་འདིར་ད་གནམ་གཤིས་ལ་སྤོ་ཡི་ཞྭ་མོ་འདིར་ད་ཡང་། ཤིང་སྡོང་ཤིང་སྡོང་འདི་ཀྲོང་ངེར་ལ་བཟོས། རྫུན་མ་ལ། ཌའི་རེག་ཊར་ཌའི་རེག་ཊར་ཌའི་རེག་ཊར་ཞྭ་མོ་འདིར། ཁོ་ཤིང་སྡོང་འདི་ཀྲོང་ངེར་ལ་བཟོས། ཤིང་སྡོང་འདི། ཨ་ཅག་ལ་ལྷག་མ་སོང་། Alright, bye bye. ཚང་མ་ལོ། Take care. ཨ་ནི་བི་ཌིའོ་འདི། ད་རིང་བི་ཌིའོ་གཅིག་ད་སུད་སི་སྤང་ནས་ཚོར་བས་ཟེར། སུད་སི་དེ་རོ་ཡ། མི་ལ་ཨེན་ཊར་ཊེན་བྱ་གལ་ཆེན་པོ་ར། སུད་སི་སྤང་ལ་ལེས་ར། དེ་ལས། སུད་སི་དེ་སུབ་རོ་སྤང་ལ་ལེས་ལ་འགྲོ་བར། ཨོ་ཁེ། ད་ང་ཚོ་ཕར་འགྲོ་དུས་དེ་ལ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ད་ལྟ། སུད་སི་སྤང་། ཀྱིམ་ཉོ་དོ། ཅོ་ལ་མ་སོ། Okay, now we're going. ཀྱིམ་ཉོ་དོ་ས་ཆ། ཨོ་ལ་ཨོ་ཟི་ལ་མ་རིག་པ་ཁ་ཐག་ཆེ་ཟེར་ད། ཆུ་ཚོད་མང་པོ་ཟ་ག་ལེ། ང་མེད་ང་མེད། རྒྱ་ཚེ་གཅིག་ཟ། ཨའོ་ཞིམ་ཡང་ཞུ་དུ་ད། ང་མེད་ང་མེད། ང་ཟ་ཚ་ཟ་ཚ། Thank you. Okay, let's go. དེ་འདྲ་རེད་ལ་ད། དེ། ཨ་ཁུ། ཁ་སང་ན་ཁོ་དེ་ས། ཁ་ལག་ཚོ་ལ་ངོ་ཚ་ཞིག་ནས་ངོ་ཚ་ཡ་ངོ་ཚ་མ་རེད་ད། དེ་གྲོད་ཁོག་རྒྱགས་སྡོད་ན་ཁོ་ངོ་དེ་ཚོ་ཞིམ་པ་འདྲ་ཟ་ཡ་ལ་ཁ། ལ་མེད་ཨ་ང་རང་ང་རང་ལ་གི། ཨོ། ང་གྲོད་ཁོག་རྒྱགས་སྡོད། གང་ཅི་རང་ཀོ་ཧྥི་གང་ཅི་བཏུང་ཡིན་པ། ཨེ་ནར་ཇི་ཡག་པོ་ཐུག་དེ། ཨུ་ཧུ། ད་རེབ་ཨབ་རེད། ད་ལོག་འགྲོ་རེད་བིད་ལ། ཨ་ནི། ཅུང་མ་དེ་སླེབས་པ་ན་སུད་སི་སྤང་དེ་ཀྱིམ་ཉོ་ཞུ་དུ་ད། Alright. Bye bye. See you next time.